བུ་མོ། ག་ཉོ་ལེ། སྤྲི་གོར། སྤྲི་གོར་ཉོ་ས་ནང་གི་ཐག་ཉེ་ཤོས་དེ་སླེབས་ར་མ། ག་འདྲ་ཉོ་ཡ་ད་ལ། ག་འདྲ་གོ། ད་ག་འདྲ་གོ་ག་འདྲ་གོ་དོ། ང་ཨེ་འདྲ་འདྲ་ཡིན་ན་སྙིང་རྗེ་མོ་མཐོང་གི་འདུག་ཁ་ཡི། ཟ་ལ། ཞིམ་མདོག་ཁ་པོ་འདུག་ལ་ད། ཞིམ་མདོག་ཁ་པོ་འདུག་ད་ཡིན་ན། ཡུ་ཊུབ་གི་སབ་སི་ཀ་རའི་བར་ཚང་མ་ལ། ང་ཚོ་སྤྲི་གོར་ག་ཡི་ཟ་གི། མཉམ་དུ་ཟ་རེད་ད། ར་མ། མཆན་ལ་གཟིགས་རོགས་གྱིས། སྤྲི་གོར་ག་ཡི་དགའ་ཤོས་རེད་ད། འདི་དང་པོ་རེད། བ་ལ་མཆན་རྒྱག་རོགས་གྱིས་ར། འདི་དང་པོ་རེད། སྤྲི་གོར་དང་པོ། གཉིས་པ། གསུམ་པ། བཞི་པ། འདི་ཆ་ས་ས། འདི་བཞི་པ་ལྔ་པ། ཨ་ནི་དྲུག་པ། ཁྱེད་ཚོ་ག་རེ་དགའ་ས་རེད། མཆན་བྱེད་རོགས་གྱིས་སྐུ་མཁྱེན། བ་ལ་མཆན་འབྲི་རོགས་གྱིས་ས། བྱེད་རྒྱུ་ཚོ། འོ་རང་པེ་ཤ་སྤྲད་འོ་ལ་པེ་ཤ་སྤྲད་འོ་བྱེད་རྒྱུ་བྱེད་རྒྱུ། ཝེ། ག་ནས་ར་པེ་ཤ། ང་ར་ས་རྒྱུ། ར་ས་རྒྱུ། ཁ་ཉིན་ཁྱེད་རང་དགའ་ཤོས་ཉོས་པ། འོ་རང་དགའ་ཡས་ཀྱི་ད་སྤྲི་གོར་དེ་ཉོས་སོང་ད་འགྲོ། ཕྱི་ལོགས་ལ་སྒུག་བསྡད་ད་བུ་མོ་དེ་ཆིབས་བསྒྱུར་ཞུས་ཡོད་ད་ནང་ལོགས་ལ། ཤོ་པིང་བྱེད་དུ་ཤོ་པིང་། ཡང་ལ་ཡང་ལ་ཡོད་དེ། ཕྱི་ནས་ར་ཚོང་ཁང་ནང་ལྒམ་བུ་དང་འདི་ལྟ་ག་སླེབས་ད་ར། ད་དེ་རིང་གུང་སེང་རེད་དོ། འདི་གཞུང་གི་ཁ་རེ་ང་རང་ཚོ་གུང་སེང་རེད་དོ། ཨ་ནི་རག་མི་འདུག་ཨ་འདི་དེ་ཉོ་ས་སྐོར་ར་རྒྱག་ལེ་ཡིན་ད། དེ་ཡང་འདི་མ་ཤ་ད། ངས་ང་འདི་ཉོས་མེད་ལ་ཡིན་པ། འདི་མེད་ས་སྤུ་གུ་ཆུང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 ་གི་རེད་ས། དེ་ཡང་ལ་ཕ་ཡི་དམ་ར། འདི་སྙིང་རྗེ་དེ། འདི་ཀ་ལར་རེད་ད། ཁྱད་མཚར་མཐོང་གི་ད་ཀ་ལར་ཡིན་ཟིང་སྐྱ་རེད་ཟིང་སྐྱ། གསར་པ་ཁོང་ཚོ་གསར་པ་དང་རེད། འདི་ལོ་35་རེད་ཕ་གི་65་རེད་ཤག་ཨོ་ཁེ། ད་དེ་ཁྱིམ་འགྲོ། ཡག་པོ་བྲིས་འདུག་ད་མ། Thank you, 1K subscriber. ཆེ་ནལ་མིང་ག་རེ། ཨ་མ་ཡིན། ཡ་ཡ་ཡ་རྣམ་དཔྱོད་ཞིག་བསྟན་འདུག་ཡུ་ཊུབ་འདྲ་བོ་བྲིས་འདུག་ད་འདི་ཡུ་ཊུབ་འདྲ་བོ་བྲིས་འདུག་ད་ཡ་ཨ་མ། ད་ཡི་གེ་སྦྱར་ར་ར་མ། ང་ཚོ་གྲ་སྒྲིག་བྱེད་པར་ད་ཡུ་ཊུབ་ཟེར་རེད་མ་རེད་ཁོ་ཡི་གེ་སྦྱར། ཞོགས་ལངས་ཀྱི་འདུག་ང་ཚོ་གྲ་སྒྲིག་རོགས་ཞེ་པོ་བྱེད་ཡོད་ར། སྐལ་བཟང་ཞོགས་ལངས་ཀྱི་ཨེ་ལ་བི་ཌིའོ་ཟེར་རེད་ས། བི་ཌིའོ་ཟེར་རེད་ལ་ཡིན་པ་བི་ཌིའོ་མ་ཟེར་ན། ར་མ། པཱ་ལགས་ཞོགས་ལངས་ཀྱི་འདུག་ད་ཡང་ད་མ་མ། ད་བུ་མོ་ཡིན་ཏེ། 1K subscriber ཞེ་པོ་ཞིག་ཟིན་འདུག་ཤི་ད། Congratulations and jubilations. I want the world to know I'm happy as can be. ཚང་མ་ལ་སྐུ་ཁམས་བཟང་། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ནི་གཟའ་ལྷག་པ་ལ་ལྷག་དཀར་བཟང་ལབ་ཡིན། ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ཡུ་ཊུབ་ལ་1K subscriber འདུག་རྣམ་པ་ཚོ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་བྱེད་རོགས་བྱེད་སྐུ་མཁྱེན་མུ་མཐུད། ཨ་ནི་ང་ཚོ་ཏིས་སེ་ལེ་བྷི་རེ་ཤན་ཏིས་བྱིན་ག་ཡིན་ལབ་ན་ང་ཚོ་ཡང་རྣམ་པ་ཚོ་སབ་སི་ཀ་རའི་བར་མང་པོ་བྱེད་དོ། སབ་སི་ཀ་རའིབ་མང་པོ་བྱེད་དོ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ལྒམ་བུ་ཏིས་ག་སྤྲི་གོར་འདྲ་བོ་ཉོས་བྱིན། ཨ་ནི་ང་ལོ་5་ནས་ཆུང་ཆུང་སྐབས་ལ་ང་རང་རྒྱ་གར་ལ་ཨ་ནི་ག་རེ་ཏིས་བི་ཌིའོ་བཟོས་ར་རྨོ་མོ་ཁ་པར་ནས། ཨ་ནི་རྨོ་མོ་གི་མཚམས་མཚམས་ཡང་མ་མ་བཏང་གི་རེད། མ་མ་ཡུ་ཊུབ་ནང་བཟོ་གི་རེད། ཨ་ནི་ང་སྐད་དེ་རྒྱ་གར་ནས་སྐད་ཡིན་ད་ར། ཡིན་ན་ཡང་ང་ཚོ་དེ་ནེ་དར་ལེན་སློབ་གྲྭ་མང་ང་འགྲོ་གོ་ར། བོད་སློབ་གྲྭ་ད་ཡོད་ད་ར། གཟའ་སྤེན་པ་གཅིག་པོ་འགྲོ་གོ་རེད། ཡིན་ན་ཨ་མ་ང་རྟག་པར་ལབ་འདུག་བོད་དྲན་པ་མ་བརྗེད་ཞུ་དེ་ནི་ང་ཚོ་རྟག་པར་ཡུ་ཊུབ་བཟོ་གོ་རེད་ལབ་གི་འདུག་ཨ་ནི་འོན་ཏེ་གི་རྣམ་པ་ཚོ་དེ་རིང་བརྙན་ཐུང་འདི་ལྟ་ཡོང་བ་ཤོག་དེ་ལ་འདི་སྦེལ་ཇམ་ནས་ལོ་ག་ཚོད་འགྲོ། ལོ་གསུམ། ལོ་གསུམ། ནི་ལོ་གསུམ་ནང་ཁྱོད་བོད་སྐད་ཏིས་ཟ་ཚར་ར། ག་ལ་གང་འཚམ་ར། ཏིས། ར། བོད་སྐད་ཡག་པོ་མ་ཤེས་ན་ག་ལ་སོ། ཨ་ཞང་གིས་ག་ལ་རྒྱ་གར་གུང་སེང་མ་ཡོང་ལ་ས། བོད་སྐད་དྲན་པ་བྱས་ན་ཡོང་མོ་ཨ་ལེ་ད། འདི་སེམས་ལ་བཞག་འོར་ད་ཧ་གོ་ས། ང་ཚོ་བོད་པ་ར་ག་དུས་ཡིན་ནི་བོད་སྐད་བརླག་རྒྱུ་ཡོད་མ་རེད་ད་ཧ་གོ་སེ། ཁྱེད་རང་རྒྱ་གར་སྐྱེ་རྒྱུ་ར་དམིགས་བསལ་གྱི། ཨ་ནི། གཞན་པ་ལ་ད། གཞན་པ་ང་ཚོའི་སབ་སི་ཀ་རའི་བར་དེ་ཚོ་ལ་ག་རེ་མུ་མཐུད་ནས་རྒྱབ་སྐྱོར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས། ཁྱེད་གཞིས་ཆགས་ག་ནས་རེད། རབ་རྒྱས་གླིང་། རབ་རྒྱས་གླིང་གཞས་ཅིག་བཏང་ཡོད་རེད། རབ་རྒྱས་གླིང་རྣམ་པ་ཚོ་མཁྱེན་གྱི་ཡོད་ཚང་མ་ལོ། ཨ་ནི་ཡ། ཨ་ནི་བརྙན་ཐུང་བཟོ་རྒྱུ་མང་པོ་ནང་ནས་ཨ་ནི་བརྙན་ཐུང་དགའ་ཤོས་ག་ཡིན་ལ་དྲི་བ་བཏང་ན་སབ་སི་ཀ་རའི་བར་ལ། བརྙན་ཐུང་དགའ་ཤོས་ག་ཡིན་ན་འོན་ཏེ་ང་ཡང་བསམ་སོང་བརྙན་ཐུང་དགའ་ཤོས་ག་ཡིན་ན། ང་བརྙན་ཐུང་དགའ་ཤོས་ད་ཨ་མདའ་ཡིན་ས་རེད་ཨ་མདའ། ག་ལ་ན་ང་ཡུ་ཊུབ་ལ་ཅེ་ངའི་ཨ་མ་ཡམ་ན་ང་ཡུ་ཊུབ་ལ་ཅེ་1K་སབ་སི་ཀ་རའི་བར་བྱུང་གི་མ་རེད་བསམ་སོང་། ད་ཉི་མ་གཅིག་བྱུང་ད་ནི་ང་ཡོད་དགའ་སོང་། ཨ་ལེ་ཁྱེད་བརྙན་ཐུང་དགའ་ཤོས་འདི་རེད། ཨ་ནི་ཡིན་ནའི་ཁྱེད་1K་སབ་སི་ཀ་རའི་བར་དོ་དེ་ག་དུས་ཆགས་རེད་བསམ་གི་འདུག་ད་བརྙན་ཐུང་མང་པོ་ཡོད་ར་འདི་ནང་ནས་མང་ཤོས་རུ་ལྟ་ངེས་ད་མི་ལྟ་རྒྱུ་ཞིག་རོ་འདི་ག་དུས་དུ་ཆགས། པཱ་ལགས་སླེབས་དུས། པཱ་ལགས་སླེབས་དུས། པཱ་ལགས་སླེབས་དུས་ག་ཅི་རེད་ཨ་མ་ག་ཅི་སོ། ཨ་མ་ང་ལ་ལབ་སོང་། སབ་སི་ཀ་རའི་འདི་ངེད་ཀྱི་ཨ་ཞང་དང་འདི་ཨ་ཞང་གི་གྲོགས་མོ་ཡོད་ར། གྲོགས་མོ་དེ་སླེབས་ཀྱི་རེད་ལ་ཆང་ས་རྒྱག་ག་རྩེད་མོ་རྩེ་ནི། ཨ་ནི་རྗེས་ནས་ཡང་པཱ་ལགས་རྒྱབ་ནས་སླེབས་ས་ནི་ང་མེ་ཏོག་ཅིག་འཁྱེར་ཡོད་ར། མེ་ཏོག་དེ་ལག་པ་ས་ཤ་ར། ཚང་མ་མཐོང་ཚར་ར། སྒྲུང་བཤད་མ་ར་ཚང་མ་ཡིས་ཕལ་ཆེར་གཟིགས་ཡོད་ཀྱི་རེད། འོ་འདི་ནས་ཕྱིན་ན་ང་ཚོ་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་འདི་ག་འདྲ་འཕར་རེད། དེ་འདྲ་བོར་འཕར་ར། ཡ་དེ་འདྲ་བོར་འཕར། དེ་འདྲ་བོར་འཕར་རེད། དེ་སྔོན་མ་འདི་སྐབས་དེ་དུས་ཡོད་མ་ར་མ། ཨོ་སྔོན་མ་འདི་སྐབས་དེ་དུས་ཨ་ནི་ག་འདྲ་འཕར་གྱི་ལབ་ན་སྔོན་མ་མ་སུ་ཉོ་ནས། ཏིས་ཏིས་ཏིས་འཕར་གྱི་ར། ཨ་ནི་ད་ཡོད་ཨ་ནི་འཕར་གྱི་རེད། པཱ་ལགས་སླེབས་ས་ནས་ཨ་འདྲ་བོར་འཕར་ར། བརྙན་ཐུང་འདི་ལྟ་མཁན་མང་པོ་ར་ཤག་མི་ཕལ་ཆེར་སྟོང་ཕྲག་བརྒྱད་ཙམ་ཞིག་ཆགས་ཤག་ད་དེ་འདྲ་ཟླ་བ་ཨོ་སི་ཊོ་རེ་བླུགས་ནས་ཨབ་ལོཌ་བྱས་ནས། ཨ་ནི་དེ་རིང་བརྙན་ཐུང་འདི་བྱས། ཨ་ནི་ཁ་སང་ཡང་ང་ཚོ་ཉེ་ཆར་བདུན་ཕྲག་གཅིག་སྔོན་ནས་ཊི་སི་ཡུ་གི་གླིང་ག་ཞིག་བཏང་རེད། ཨ་ནི་སྦེལ་ཇམ་ལ་ས་གནས་ཨན་ཊར་པེན་ལ། འོ་འདི་དུས་ཨ་ནི་མི་མང་པོ་ཅིག་ཉི་མ་གཅིག་ནང་མི་3000་ཙམ་གྱིས་ལྟ་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དེ་རིང་1000་དུས་ལོངས་པ་དེ་ར་ཨ་ནི་བུ་མོ་གི་ག་ལ་རེད། ཨ་ནི། ད་ང་ཚོ་ཏི་གོ་ཉོ་བ་འགྲོ་ཨ་མ་སེ་ལེ་བྷི་རེ་ཤན་བྱེད་དགོས་ར་མ། ང་ཚོ་སྲུང་བརྩི་ཞུ་དགོས་གཅིག་བྱེད་དགོས་གཉིས་བྱེད་དགོས་ལ་ཨ་ནི། ཚོང་ཁང་མང་སྤྱི་བཏང་དེ་རིང་གུང་སེང་ར་དེ་ལ་ཚོང་ཁང་མང་ཆེ་སྒོ་རྒྱག་ཤག་ཨ་ནི་ཡིན་ནའི་དེ་རིང་ཧོབ་ཏ་ག་ལ་ད་འགྲོ་ཡ་འགྲོ་ཡ། མོ་ར་ལ་ཡིན་སང་ཉིན་བྱེད་གས་ལ་ཡིན་ར། ངས་མ་བྱེད་ལ། སང་ཉིན་བྱེད་ན་ང་ཚོ་འདི་ག་ལ་ཡུ་ག་རེ་ཏི་གོར་ག་ལ་ཨ་ནི། དེ་འདྲའི་ཡུ་ཊུབ་1000་སབ་སི་ཀ་རའི་བར་འདི་ཡོད་རྒྱུ་གི་ཅིག་སྙིང་རྗེ་མོ་བཟོས་ཡོད་རེད་ལ་ཡིན་ན་མོ་ར་ཉན་མ་སི་དེ་རིང་རང་དགོས་ས། འདི་ང་རང་ཚོ་འདི་ཏི་གོར་ཆུང་ཆུང་བྱེད་ར་མ། ང་ཚོ་ཏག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 ་ནང་མི་ཏག་ཏག་ཟེར་ཚང་མ་ལོ་ལ། ཐུགས་རྗེ་གནང་ལ་ཡིན། ཨ་ནི་མགོ་ནི་རྒྱབ་རོགས་བྱེད་རོགས་གྱིས། རྒྱབ་སྐྱོར། རྒྱབ་སྐྱོར། གནང་རོགས་གནང་། གནང་རོགས་གནང་། བརྙན་ཐུང་བོད་སྐད་དང་གཙང་མ་ཡག་པོ་བཟོས་འོང་ར། ང་རང་བོད་སྐད་ག་རྒྱག་ཐུབ་ཡོད་ན་འོན་ཏེ་ཐབས་ཤེས་བྱེད་ཡོད་ང་རྒྱག་ལ། ནས་མཚམས་མཚམས་བོད་སྐད་ཏིས་ཅིག་ཚིག་འདྲ་བོ་ཅིག་མ་ཤེས་ན་ནི་ང་ཨིན་ཇི་ཏིས་རྒྱག་ཡིན་ན་མ་མ་མང་ཆེ་བོད་སྐད་རྒྱག་ལབ་འདུག་ང་ནི་ལན་རྒྱག་ན་མ་མ་བོད་སྐད་རྒྱག་ལབ་འདུག་ནང་ལ། ནང་ལ་མང་ཆེ་བོད་སྐད་རྒྱག་ར་མ། ད་ཡིན་ད་ད་གཏུབ་པར་དང་ཀེག་གཏུབ་ར་ཨ་ནི་དང་པོ་དཀོན་མཆོག་ལ་ཕུལ། ག་འདྲ་དེ། དཀོན་མཆོག་ཕུལ་ཨ་ནི་ང་ཚོ་ལྟད་མོ་གཟིགས་མོ་གཟིགས་མཁན་དེ་ཚོ་ལ་ཨ་ནི་ཏིས་ཏིས་བྲོ་བ་ར་ཡོད་ཉན་ར་མ་བྲོ་བ་ལས་རེ་བ་ཡིས། འདི་གཏུབ་འདི་གཏུབ། ཀེག་ཆེན་པོ་ཡོད་ཉོས་མེད་གང་ལབ་ན་ང་ཚོ། ཆེན་པོ་དང་མི་ཌི་ཡམ་སའི་ཛི་ར། ཡ་མི་ཌི་ཡམ་སའི་ཛི་རེད་ནི་འདི་ལས་མང་ང་ཆེ་འདུག་ར་ཡིན་ནའི་ངས་གདམ་རྒྱུར་ད། དང་པོ་བསམ་སྟེ་ར་ཡ་ཏི་གོར་ཉོ་བསམ་སོང་ཡང་རྗེས་ནས་ཡ་ཨ་འདྲེ། ཨིན་ཇི་ཐོག་ལབ་ན་མུ་ཕིན་ལབ་ར་ཨ་འདྲེ་ཆུང་ཆུང་ར་ཡ་ཏི་གོར་ཆུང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 ་ཡ་འོན་ཏེ་ར་ཡ་ང་ཡང་ལ་ངས་ལ་ཡིན་ད་ཨ་མ་ལ་ཡང་ད་ཏི་གོར་ནི་འདི་འགྲོ་ས་བསམ་ཨ་ནི་ཨ་ཀེ་ཨ་ནི་ཏི་གོར་འདི་ཉོས་ལབ་འདི་ར་མ་མ་འདི་ཉོས། ཡག་པོ་འདུག་ཕན་ཡོད། དཀོན་མཆོག་ཕུལ་ཤིག་ཡག་པོ་བྱིན་ཤག་ཨོ་ཀེ། ད་རེས། ད་རེས་ད་ཧ་མ་ད་ཕུལ་ར། ཕུལ་ར། ད་དཀོན་མཆོག་ཕུལ་ག་འགྲོ་ཡིན་རྣམ་པ་ཚོ། རྣམ་པ་ཚོ་ད་དཀོན་མཆོག་ཕུལ་ཡིན། རྣམ་པ་ཚོ་ཚང་མ་ལོ་མཉམ་དུ་ཡིན་ད། འདི་ཕ་རའི་རའི་སི་ཅིག་ད་ནི། ཏི་གོར་ཅེ་ཕ་རའི་རའི་སི། ཞིམ་ཐག་ཆོད་བསྟན་ལ། ནི། ཚང་མ་ལ་ག་ལ་འོ་ར་བོད་པ་དོན་ཅེས་ལ་ག་འདྲ་ལ་འོ་ར་མ། ཉེ་ད་གནང་འོ་ར། ཉེ་ད་གནང་འོ། རེད། ཉེ་ད་གནང་ག་རེ་ཉེ་ད་གནང་འོ་ར། ཏི་གོར། ཏི་གོར་ཉེ་ད་གནང་འོ་སི་ལ་སི། ཨོ་རྣམ་པ་ཚོ་ད་མ་མ་ཟ་དེ་འདུག་ཏི་གོར། ཇི་ལྟར་དངོས་གནས་བྱས་ན་ར་དེ་རིང་ཨོ་ཌར་སྤྲད་ཚིག་འགྲམ་ལ་བྲིས་སང་ཉིན་ལེན་འོང་བསམ་བསམ་མོ་ཉན་མ་སི། དེ་ཡང་ཚོང་ཁང་ཁ་ཆེ་ཚོང་ཁང་ཅིག་ཀེག་དེ་ཚོ་མངར་ཟས་ཡོད་རེད་ད་འདི་ང་ཞེ་དྲག་དགའ་བོ་མེད། ཞིམ་མོ་འདུག་སོ་སོ་སོ། ཨོ་ཌར་སྤྲད་ན་དེ་མངར་མོ་ཞེ་དྲག་མ་ཟས་རུ་ལས་ཡོད་ར། དེ་ཤ། ཞིམ་མོ། རྣམ་པ་ཚང་མ་ལོ་ལ་ཨ་ནི། བརྙན་ཐུང་གཟིགས་མཁན་རེད། སབ་སི་ཀ་རའིབ་གནང་མཁན་རེད། ཚང་མ་ལོ་ལ་ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་བརྙན་ཐུང་བཟོ་དགོས་དམིགས་ཡུལ་ཁོ་རང་གཙོ་བོ་ད་ག་རང་ཡིན། ངའི་བུ་མོ་དེ་བརྙན་ཐུང་ནང་མང་ང་སླེབས་ན་བསམ་གྱི་འདུག་ཨ་ནི་མོ་རང་གིས་བོད་སྐད་རྒྱག་ནས་བརྙན་ཐུང་བཟོ་དུས་མི་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་ར་བ་ལ་མཆན་འབྲི་མཁན་དཔེ་མང་པོ་འདུག་རྣམ་པ་ཚང་མ་ལོ་ལ་ཨ་ནི་ངའི་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ར་མ། ཨ་མ་ཤི་ད། ཉི་མ་ཅུ་ཉི་མ་ཅུ་ཨ་ལ་ཐུབ་ཡ་ནི་སུ་ཡི་ད་ཤོ་ཤོ།